འོ་ལགས་སོ། ད་ད་རིང་ནི་འཛམ་གླིང་ས་ཕྱོགས་གང་ས་ནས་བཞུགས་ཡོད་པའི་གི་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་ནི་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ཁ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་སུ་ཞུ་ཡ་ཡིན་ནི། ད་རིང་བཀའ་མོལ་ཚིག་ཁ་ཤས་ཅིག་ཞུ་ཡ་གི་ཐོག་ལ་ག་རེ་ཞུ་གི་འདུག་ཟེར་ན་ལབ་པ་ཡིན་ན་ནི་ཁ་སང་ཉིན་ཤས་སྔོན་ལ་ཡ་འདི་ཅིག་ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ནི་ཅིག་ད་ཁོ་རང་གིས་ད་ཅིག་སོ་སོ་གི་ལུས་སྲོག་ལོངས་སྤྱོད་དུ་ཚང་མ་ཁ་ལ་ཡ་དེ་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་འདི་གི་ཆེད་དུ་ལ་ཡ་དེ་ཨ་ནི་བློས་བཏང་པ་དེ་ལ་བརྟེན་ནས་ཨ་ནི་ཅིག་སོ་སོ་རང་ཉིད་ཀྱི་བསམ་ཚུལ་དགོངས་ཚུལ་འདྲ་མིན་སྣ་ཚོགས་ཀྱི་མང་པོ་ཅིག་ཞུས་ཡོད་རེད། ཡིན་ན་ཡང་རྣམ་པ་ཚོ་ཚང་མ་ཁ་ལ་ཁ་ཤས་ཀྱིས་ཐུགས་མ་སྤྲོ་བ་དང་ཐུགས་མ་འགྲིག་པ་དང་དེ་འདྲ་བྱུང་ཡོད་ཀྱི་རེད་བསམ་དྲན་ནས་དེ་འདྲ་ཅིག་གི་ཐོག་ནས་སོ་སོ་རང་ཉིད་ཀྱིས་ནི་གསལ་བཤད་ཅིག་བྱེད་སྙིང་འདོད་སོང་། ཨ་ནི་ལྷག་པར་དུ་ཡང་ད་ད་ལྟ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཁ་ཤས་ཅིག་ཡོད། ད་ད་ལྟ་ང་ཚོ་དངོས་གནས་དྲང་གནས་ཀྱི་ང་ཚོ་གི་ད་དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་དགོངས་པ་རྫོགས་པའི་སྐབས་སུ་ད་འདིའི་ཆེད་སུ་ལ་ཡ་དེ་ཅིག་དངོས་གནས་དྲང་གནས་ད་ཕྱོགས་མང་པོ་ཅིག་གི་ཐོག་ནས་མཐུན་རྐྱེན་དང་ཆ་རྐྱེན་རྒྱག་མཁན་དང་ཅིག་ད་དང་བླངས་པ་དགོས་དགོས་རེད། དང་བླངས་པ་དགོས་པ་ནང་བཞིན་གྱི་ཡང་ལས་ཀ་བྱེད་མཁན་དེ་དང་ཁོ་རང་ཚོ་ཡང་ནང་ལོགས་ལ་ལྟ་བ་མཐུན་དང་མ་མཐུན་མང་པོ་ཡོང་གི་རེད། ད་མི་སྲིད་མཁན་དེ་ལས་ཀ་ཅིག་དང་པོ་གཞི་ནས་འགོ་བཙུགས་དགོས་དུས་དཔེ་དཀའ་ལས་ཁག་པོ་ཡོད་རེད། ད་འགྲོ་སོང་བཏང་མཁན་ག་རེ་ཡིན་ན་ཅིག་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་ཨ་ནི་ཅིག་དང་བླངས་པ་དེ་ཚོ་གིས་དཔེ་མ་སྲིད་དཀའ་ལས་ཡག་པོ་བརྒྱབ་སོང་། བརྒྱབ་པ་ལ་བརྟེན་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ལྷག་པར་དུ་ཡང་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་དེ་དང་མཚུངས་པའི་གི་ནི་བོད་རིགས་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་མང་པོ་ཅིག་གིས་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་ཡང་དངོས་གནས་དྲང་གནས་ཅིག་སྡུག་དཀའ་ལས་བརྒྱབ་བྱས་དངོས་གནས་དྲང་གནས་དཔེ་ཨ་ནི་མཐུན་རྐྱེན་དང་ཆ་རྐྱེན་རྒྱག་ཡ་ག་འདྲ་རྒྱག་དགོས་འདུག་ལྟ་ཞིབ་འདྲ་བྱས་ཏེ་ཚང་མ་ག་ཧ་རུ་བུ་རུ་བྱས་སོང་ཞེས་ཞུ་ཡ་ཡིན། ཨ་ནི་ལྷག་པར་དུ་ཡང་ད་ལྟ་ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་ནང་ད་གང་ཅི་མི་བྱེད་ད་ང་ཚོ་བོད་པ་གི་པུ་ལི་སི་ཅིག་འདུག་འདི་གིས་དངོས་གནས་དྲང་གནས་ང་ཚོ་ལ་ཡ་ད་ཞེ་པོ་ཅིག་ཕན་ཐོགས་རེད། ད་དངོས་གནས་དྲང་གནས་ཅིག་ཁ་ཚ་དགོས་གཏུགས་ཟེར་ནས་བརྗོད་ང་ཚོ་བོད་པ་ཟེར་ནས་ད་ཡིན་ན་ཡང་ང་ཚོ་བོད་པ་ཟེར་ནས་འདི་ཤི་མེད་ད། ད་ལྟ་ང་ཚོ་བོད་པ་ནང་ལ་མི་ཡོད་ད་ཟེར་ཡ་ཅིག་དངོས་གནས་དྲང་གནས་དོན་སོང་། དཔེ་མ་སྲིད་ཡག་པོ་རེད། སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་དང་མཚུངས་པའི་གི་ད་ད་ལྟ་ང་ཚོ་འདི་ནང་ལོགས་ཡ་དེ་ཅིག་ང་ཚོ་ད་སྤྱི་ཟུར་སྤྱི་འཐུས་ཟུར་པ་དངོས་གནས་དྲང་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཕེབས་ཤག་ཨ་ནི་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས་ཕེབས་ཤག་ཨ་ནི་ལྷག་པར་དུ་ཡང་ན་ཅིག་བོད་རིགས་སྤྱི་མཐུན་ཚོགས་པ་གི་ད་ང་ཚོ་ཨ་རི་ནིའུ་ཡོག་གི་ད་ལྟ་ང་ཚོ་ས་གནས་སྐུ་ངོ་འདི་ལ་ཕེབས། ད་གང་ཅི་མི་བྱེད་འདི་མ་དེ་ཅིག་ཨ་ནི་དེ་དང་མཚུངས་པའི་གི་སྲིད་ཟུར་སྐུ་ངོ་སྲིད་ཟུར་ཨ་ནི་འབུམ་རམས་པ་བློ་བཟང་སེང་གེ་ལགས་ཕེབས་རོགས་བྱས་ཤག་ད་འདི་ཚོ་ཚང་མ་ཁ་གི་དངོས་གནས་དྲང་གནས་ཅིག་སྡུག་དཀའ་ལས་རྒྱག་ཡ་དང་ཨ་ནི་འདི་དང་མཚུངས་པའི་གི་ད་ག་ས་ཁོ་ཅིག་ཡོད་ད་སུད་སི་འདི་ནི་ངའི་ཨ་ཅག་ཅིག་ཡོད་ཁོ་ལས་འདུག་ཨ་ནི་འདི་སྒང་ལ་ང་ཚོ་འདི་བོད་རིགས་སྤྱི་མཐུན་ཚོགས་པ་གི་སྔོན་མ་རྒྱུན་ལས་ཡིན་ནི་ཅིག་ཡིན་ས་ཡོད་ཨ་ཅག་ནོར་བུ་ལགས། ཨ་ནི་ཅིག་ཚང་མ་ཁ་གི་དངོས་གནས་ཧ་རུ་པུ་རུ་ཞེ་པོ་བྱས་སོང་། དེ་བྱས་པ་ལ་བརྟེན་ནས་ཨ་རི་ནིའུ་ཡོག་གི་ནིའུ་ཇར་སི་གི་བོད་པ་དེ་ཚོ་ཚང་མ་སྡུག་དཀའ་ལས་ཡག་པོ་བརྒྱབ་སོང་། ཨ་ནི་ད་འདི་ཐོག་འདི་ཡ་ད་ཅིག་ལས་ཀ་བྱེད་ཡ་གི་ཐོག་ལ་དངོས་གནས་དྲང་གནས་ཅིག་ཧ་ལས་པ་སོ་སོ་རང་ཉིད་པ་ཡིན་ན་ཉི་མ་རྟག་པར་ཅིག་དངོས་གནས་དེ་འདྲི་གི་དངོས་གནས་དྲང་གནས་ཅིག་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་བློས་དེ་འདྲ་ཞིག་བཏང་སྟེ་དེ་འདྲ་བྱེད་འོ་དེ་དངོས་གནས་དྲང་གནས་ཕྱོགས་གཅིག་ལ་ནི་དངོས་གནས་དྲང་གནས་ཁོ་དངོས་གནས་དཔའ་བོ་ཞེ་པོ་ཅིག་རེད་བསམ་དྲན་སོང་། ཕྱོགས་གཅིག་ལ་ནི་དངོས་གནས་དྲང་ང་ཚོ་བོད་པ་ལ་མི་དགོས་དགོས་རེད། ད་ང་ཚོ་བོད་པ་ལ་མི་གཅིག་ཨ་ཡོད་ནང་ལ་ད་ཡོད་དགོན་པ་ནང་ལ་སི་རི་མི་ཚང་མ་ཁ་གི་དངོས་གནས་རང་སྲོག་བློས་བཏང་སྟེ་དེ་འདྲ་འདྲ་པོ་བྱས་པ་ཡིན་ན་ད་ང་ཚོ་མི་འདི་ད་ལྟ་ལས་ཀ་བྱས་ནས་ངས་འདི་ཚོ་མིག་མཐོང་ལག་ཟིན་རོགས་ད་ཚང་མ་ཁ། ཨོ་འདི་ཚོ་ཚང་མ་འདི་འདྲ་བྱས་ནས་ད་དངོས་གནས་དྲང་གནས་ག་འདྲ་ཅིག་ཡོང་གི་ཡིན་ན་བསམ་དྲན་གི་དེ་འདྲས་ཀྱི་དངོས་གནས་རེད་སེམས་ཁྲལ་ཡང་འདུག་འདི་ལ་དངོས་གནས་དྲང་གནས་སྤོབས་པ་འདུག་དངོས་གནས་དྲང་མོ་བཤད་དགོས་རོགས་ད། འདི་འདྲ་ཅིག་གི་ཐོག་ནས་ད་དངོས་གནས་དྲང་གནས་དཔེ་མ་སྲིད་ཡག་པོ་བྱུང་སོང་ཟེར་ཞུ་ཡ་ཡིན། ཁ་སང་སྔོན་ལ་ཡ་ད་ཅིག་ངས་སྐད་ཆ་འདིའི་ནང་ལ་ཡ་ཅིག་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་ནི་ཅིག་ཨ་རི་ནིའུ་ཡོག་འདི་ནི་ངས་འདི་ཚོ་ཚང་མ་ག་གི་ཅིག་དངོས་གནས་དྲང་ནམ་ལངས་ཁ་ལ་མོ་ལ་སྦྱིན་པ་ཞུ་སོང་ཟེར་ཡ་གི་ཐོག་ནས་ཡང་འདིའི་གི་ཐོག་ནས་ངས་མ་གསལ་བཤད་ཅིག་བྱས་ན་བསམ་དྲན་སོང་རོ། ག་རེ་ཟེར་ན་ཞོགས་ཀས་ཆུ་ཚོད་3་པ་4་པ་ཙམ་ནང་ལོགས་ལ་ནི་དངོས་གནས་དྲང་གནས་ཅིག་ད་དེ་ནི་མ་ཆུ་བཞི་སྒང་དྲུག་གི་ཨ་ནི་འདི་བཙུགས་འདུག་རོ། ད་འགོ་འཛུགས་བྱས་འདུག་རོ། ཨ་ནི་ད་ཟས་བཅད་ངོ་རྒོལ་བྱེད་འདོད་རོགས་དེ་ཡི་ཕྱི་སྲིད་ལ་ཡ་དེ་ད་ཅིག་དངོས་གནས་ང་ཚོ་བོད་པ་ཚང་མ་ཞེ་པོ་ཅིག་སླེབས་ཡ་གི་ཐོག་ལ་ནི་དངོས་གནས་དྲང་གནས་ཅིག་དང་བླངས་པ་དེ་ཚོ་ཞེ་པོ་གྲ་སྒྲིག་བྱས་སོང་། དངོས་གནས་རེད། ད་རིང་དངོས་གནས་དྲང་གནས་དཔེ་ད་ཕྱིན་ན་ཞེ་པོ་ཅིག་དཔེ་ད་འཛམ་གླིང་ནང་ལ་དངོས་གནས་དཔེ་བརྡ་ཁྱབ་ཀྱི་ཐོག་ལ་ཕར་བཀྲམ་ཐུབ་པ་དེ་འདྲ་ཅིག་སྟོན་ཐུབ་པ་ཅིག་གི་ཐོག་ནས་དངོས་གནས་བོད་པ་དེ་འདྲ་ཅིག་སླེབས་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཏེ་དེ་འདྲ་བཤད་སོང་ནས་དེ་འདྲ་བཤད་ཚང་མ་གི་ཚ་ཚ་འུར་འུར་འགྲོ་ནས་ས་ཁང་ལ་ཡ་དེ་ཅིག་ལྷག་བསམ་ལགས་ཀྱིས་ཅིག་མི་ཕྱེད་ཀ་ཡར་ཚོགས་ནས་འགྲིག་གི་རེད། མི་500་མི་ཤི་མི་འདུག་ཟེར་ན་མི་300་མི་ཤི་མི་འདུག་དེ་འདྲ་ཅིག་མི་ཤི་ཚོགས་ཆོག་གི་མི་འདུག་བྱེད་ཆོག་གི་མི་འདུག་ལྟ་མི་ཆོག་གི་མི་འདུག་དེ་འདྲ་ཅིག་མང་མང་ཅིག་བཤད་པའི་རྒྱུ་རྐྱེན་དེ་འདྲ་ཅིག་གི་ཐོག་ནས་ཨ་ནི་ཅིག་མི་དེ་ཡར་འདུ་འཛོམས་བྱེད་ཡ་གི་ཐོག་ལ་དཀའ་ལས་མང་མང་ཞེ་པོ་ཅིག་སྤྲད་སོང་། ངས་འདུག་སེ་ལྟ་དུས་དེ་ངས་དངོས་གནས་དྲང་གནས་ང་ཚོས་མཐོང་འདུག་ར་ད། ཁོ་རང་གིས་ག་རེ་ཆེད་དུ་མངགས་ཏེ་ག་རེ་གི་ཆེད་དུ་དམིགས་ཡུལ་ག་རེ་གི་ཆེད་དུ་བཤད་ཡོད་མེད། རྒྱུ་མཚན་ག་རེ་ཆེད་དུ་བཤད་ཡོད་མེད། དགོས་པ་ག་རེ་ཅི་དང་ཁོ་དངོས་གནས་དྲང་གནས་ཀྱི་རང་བཙན་བློ་དགའ་གི་ཐོག་ལ་ཡ་དེ་ཅིག་དངོས་གནས་རེད་སྡུག་སེམས་མཉམ་སྐྱེད་ཡོད་སོ་ཞེ་པོ་བཤད་ཀྱི་འདུག་འདི་ལ། ཡིན་ན་ཡང་དོན་ངོ་མ་གང་ལ་བ་ནི་གནད་འགག་གང་སླེབས་འགྲོ་དུས་ཨ་ནི་ཅིག་གང་བྱེད་མི་བྱེད་ང་ཚོ་ཨ་རི་ནིའུ་ཡོག་གི་འཛམ་གླིང་མནའ་འབྲེལ་གྱི་ཚོགས་འདུ་ལ་མི་འབོར་གྱི་འཚོ་ཡག་གི་ཐོག་ལ་འགོག་རྐྱེན་འདྲ་པོ་ཞེ་པོ་ཅིག་བཟོས་སོང་བསམ་དྲན་གྱི་འདུག་ང་རང་སོ་སོ་མཐོང་ཚུལ་ཅིག་རོ་ད། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ག་མ་བརྗེད་པ་མ་རེད། མ་བཏབ་པ་མ་རེད། བོད་རིགས་སྤུན་ཟླ་དེ་ཚོ་ཚང་མ་ག་ག་ཚང་ང་ལ་ཉེ་ཆར་རོགས་པ་སོ་སོ་རང་ཉིད་ཀྱི་གྲོགས་པོ་སྙིང་ནང་བཞིན་གཅིག་གིས་ང་ལབ་སོང་། ས་ཆ་འདི་ཆུང་ཆུང་མི་ཞིག་ཡོད་མ་རེད། ས་ཆ་ཆེན་པོ་ཡོད་མ་རེད། མི་འབོར་དེ་འདྲ་མང་པོ་འཛོམས་ཡག་གི་ས་ཆ་དེ་འདྲ་ཆེན་པོ་ཡོད་མ་རེད་ལབ་སོང་། ཡིན་ན་ཡང་། ཞོགས་ཀའི་ཆུ་ཚོད་3་པ་4་པ་དེ་ལ་མི་འབོར་མ་འཛོམས་སྔོན་ལ་ཡ་དེ་ས་ཆ་ཕར་རྒྱ་ཞིག་རྒྱག་ཅིག་ཆེན་མོ་བཟོས་སོང་ད་དངོས་གནས་རེད། ཡིན་ན་ཡང་དེ་འདྲ་ཅིག་ལྟ་འདི་དུས་ངས་དངོས་གནས་རེད་ང་ཚོ་ཚང་མ་གི་ད་ཉིན་མཚན་དོན་གྲུབ་ཀྱི་ཐོག་ལ་ག་འདྲ་ག་འདྲ་ཅིག་སུ་ལྟ་བསྡད་དེ་དགོས་རེད་ད། ཨ་ནི་ཅིག་གང་བྱེད་མི་བྱེད་ད་ཅིག་སྟབས་ལེགས་པ་ཅིག་ལ་ཅིག་གང་བྱེད་མི་བྱེད་ཆུ་འདྲ་ཁ་ནས་མང་མང་ཅིག་སླེབས། ཨ་ནི་དེ་བ་ཡིན་ཡོད་ལ་ད་ཅིག་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་མི་འབོར་མང་མང་ཅིག་ཚང་བ་ཅིག་ཚང་མ་གང་བྱེད་མི་བྱེད་ཚ་ཚ་འུར་འུར་གྱི་ཐོག་ལ་དཔེ་མ་སྲིད་ཡག་པོ་བྱུང་སོང་། སྙིང་ཐག་པ་ཐུགས་རྗེ་ཆེ་བཀའ་དྲིན་ཆེ། ད་ལྟ་ཕ་ཡིན་པ་ཡིན་ན་ལ་ཨ་ནི་སོ་སོ་རྒྱལ་ཁབ་འདིའི་ཆེད་དུ་མི་རིགས་འདིའི་ཆེད་དུ་རྩ་དོན་འདིའི་ཆེད་དུ་འཐབ་རྩོད་འདིའི་ཆེད་དུ་ལ་ཡ་ཨ་ནི་སྡུག་དཀའ་ལས་ཆེ་ཐུབ་གོང་དུ་རྒྱག་རོགས་བྱེད་ཟེར་ཞུ་ཡ་ཡིན། འོ་དེ་འདྲ་ཅིག་ཞུ་འདོད་བྱུང་། ལྷག་པར་དུ་ཡང་ད་ལྟ་འདི་སྤྱིར་བཏང་དངོས་གནས་དྲང་གནས་ཀྱི་ད་ལྟ་འདི་ཞིབ་ཅིག་བཤད་བསྡད་ཀྱི་འདུག་ད་ད་ལྟ་ལྷག་བསམ་དང་ག་རེ་ཟེར་རེད་ད། ཁོ་ཨོ་སི་ཀྲི་ལི་ཡ་མ་རེད། དེ་ནང་འདི་འདི་ཉིད་ཅིག་རྒྱལ་རོང་ཚ་འདུས་ཟེར་ཡ་འདི་གཉིས་ཀྱི་དངོས་གནས་ཆུ་བཞི་སྒང་དྲུག་གི་དང་ཆུ་བཞི་སྒང་དྲུག་གི་དར་ཆ་དེ་ཚོ་ལ་བེད་སྤྱོད་གང་ཤེས་མེད་ཀྱི་ཆེད་ནས་རྦད་དེ་ཆེད་ནས། ད་པར་རེ་ཞིག་འདི་བྱས་ན་འགྲིག་གི་མ་རེད་ལྟ་གི་མ་རེད་ཟེར་ཞེ་པོ་ཅིག་བཤད་དེ་སོང་སྟེ། འཛམ་བུ་གླིང་རྒྱལ་ཁབ་ནང་ལོགས་ལ་ཆ་བཞག་པ་ནི་རྒྱལ་དར་མང་མང་དར་ཆ་མང་མང་ཡོད་རེད་ད། དངོས་གནས་དྲང་གནས་ཨ་རི་ནང་ལ་མ་སོང་ན་ཅིག་གནམ་དམག་མཚོ་དམག་ཨ་ནི་ཅིག་དངོས་གནས་དྲང་གནས་ཅིག་ཚོགས་པ་ཨ་ནི་ཅིག་རྐང་དམག་མང་མང་ཅིག་གི་ཐོག་ནས་དར་ཆ་ཡོད་རེད་ད། དར་ཆ་སྒྲེང་འཛུགས་བྱེད་ཀྱི་རེད་ཁོ། ང་ཚོ་བོད་པ་གི་ཐོག་ལ་ཆ་བཞག་པ་ཡིན་ན་རྒྱལ་ཁབ་ཅིག་གི་དར་ཆ་དེ་དངོས་གནས་རེད་རྒྱལ་དར་དེ་རེད། ཨ་ནི་དམག་ཅིག་གི་དར་ཆ་བྱས་པ་ཡིན་ན་ལ་དངོས་གནས་རེད་ཆུ་བཞི་སྒང་དྲུག་དམག་གི་དར་ཆ་དེ་རེད། འདི་ཆུ་བཞི་སྒང་དྲུག་དམག་གི་དར་ཆ་དེ་དངོས་གནས་ང་ཚོ་བོད་ས་ཕྱོགས་ཡོངས་སུ་གྲགས་པ་ཚང་མ་ག་གི་རེད་མ་གཏོགས་ཅིག་ཆུ་བཞི་སྒང་དྲུག་གཅིག་པུ་གི་མ་རེད་དེ། དངོས་གནས་རེད། ཡིན་ན་ཡང་འདི་དངོས་གནས་དྲང་གནས་ཅིག་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་གཏོང་ཡག་གི་ཐོག་ལ་ཡ་དེ་བདག་འཛིན་བྱས་ཏེ་ཚན་འདི་དངོས་གནས་དྲང་གནས་ཅིག་ཡག་པོ་འཛིན་སྐྱོང་བྱས་ཨ་མདོ་མགོན་པོ་བཀྲ་ཤིས་གཙོས་པའི་གི་དངོས་གནས་དྲང་གནས་ཅིག་རྒྱལ་གཅེས་དཔའ་བོ་མང་མང་ཅིག་གི་ཐོག་ནས་རང་སྲོག་བློས་བཏང་སྟེ་གོང་ས་སྐྱབས་མགོན་རྒྱལ་བ་ཡི་ཞལ་ནས་བོད་ད་ལྟ་མེད་པ་ང་ཚོ་ཁྲ་ཞིག་ཁྲི་བ་ཅིག་འཛོམས་ཡ་ཡོད་པའི་གི་མཐོང་ཡ་ཡོད་པ་མཇལ་ཡ་ཡོད་པ་འདི་འདི་ཚོའི་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་བྱུང་རྒྱུ་གྱུར་བ་ད། འདི་དངོས་གནས་དྲང་གནས་ཆ་བཞག་པ་ཡིན་ན་འདི་ཚོགས་པ་འདི་དང་སྒྲིག་འཛུགས་འདི་དང་སྐྱིད་སྡུག་འདི་ག་ནས་ཅིག་ཡིན་པ་ཡིན་ན་ཁོ་དངོས་གནས་དྲང་གནས་ཅིག་ང་ཚོ་གི་ཚང་མ་ག་གི་ནས་ཅིག་ཆ་བཞག་ས་ཅིག་དང་ཡིད་ཆེས་བྱེད་ས་བློ་གཏད་བྱེད་ས་ཅིག་རེད་བསམ་དྲན་གི་འདུག་རོ། ཡིན་ན་ཡང་ཅིག་ཁོ་ལ་མ་ཅིག་མནར་སེམས་གནོད་སེམས་ལོག་ལྟ་འཁོན་འཛིན་ག་རེ་བཅངས་ན་རེད་ད། འདི་མ་མེད་པའི་བཟོ་དགོས་ཅིག་གི་ང་ཚོ་འདི་གལ་སྲིད་ཡོད་པ་ཡིན་ན་ང་ཚོ་བོད་མི་རིགས་ཀྱི་རྩ་དོན་དང་བོད་པའི་གི་ཆོས་དང་རིག་གཞུང་བསྟན་པ་དང་ཆབ་སྲིད་ཁོར་ཡུག་ལ་གནོད་སྟངས་ཅིག་གནོད་པ་ཆགས་མཁན་ཅིག་མ་རེད་བསམ་དྲན་གི་འདུག་རོ། འདི་ཕན་པ་ཅིག་མ་གཏོགས་ཚོགས་པ་འདི་གི་དངོས་གནས་དྲང་གནས་གང་བྱེད་མི་བྱེད་དུས་ཚོད་ཅིག་རེད་པ་རེད། དངོས་གནས་དཀའ་ངལ་དངོས་གནས་དྲང་གནས་ཅིག་ཚད་ལས་བརྒལ་བ་ཅིག་འཕྲད་པ་སྔོན་མ་སྐྱབས་མགོན་རིན་པོ་ཆེ་ལབ་དགོས་རེད་ད། དངོས་གནས་རེད། ད་ལྟ་འདི་ཆུ་བཞི་སྒང་དྲུག་གི་དམག་གི་སྒྲིག་འཛུགས་བརྩིས་པའི་གི་དངོས་གནས་ཆུ་བཞི་སྒང་དྲུག་གི་ཚོགས་པ་འདི་ཞུ་མ་པར་བོད་རང་བཙན་འདྲ་ཅིག་རག་པ་ཡིན་ན་བོད་དེ་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་དྲང་གནས་ཅིག་ཨ་འདི་ཅིག་བྱེད་ཀྱི་ཡིན་ད་ཟེར། ཕར་བོད་ལ་འགྲོ་བ་ཡིན་ན་དམག་མི་ཡིན་ན་དགོས་ཀྱི་རེད། ག་རེ་ཡིན་ན་དགོས་ཀྱི་རེད་ཟེར་ཏེ་དེ་འདྲ་ཆགས་རེད། ད་ང་ཚོ་བར་སྐབས་གཅིག་ལ་པའི་དུས་ཚོད་གཅིག་ལ་པའི་ཨ་ནི་ཅིག་ད་ཀླུ་གི་སྒྲིག་འཛུགས་དམག་སྒར་དེ་ཚང་མ་ག་ཐོག་ཨ་ནི་ཅིག་ཆུ་བཞི་སྒང་དྲུག་གི་ད་ཚོགས་པ་དེ་ཚང་མ་ག་ཨ་ནི་ཅིག་དགའ་མེད་དགའ་སྡུག་གི་དབྱར་ཁ་ཡོན་ཆོད་དང་ཅིག་ཆོལ་ཁ་ཆོས་ལུགས་དེ་འདྲ་ཅིག་མང་པོ་ཅིག་གི་ཐོག་ནས་ད་དངོས་གནས་དྲང་གནས་བདག་པོ་མ་བྱས་འདི་དངོས་གནས་དྲང་གནས་དཔེ་དེ་སྣང་མེད་དུ་གཏོང་ཞེ་པོ་བྱེད་རོགས་ད། ཚང་མ་ག་མཁྱེན་གསལ་རེད། དངོས་གནས་རེད། ང་ལ་མི་དགོས་ཁོ་ལ་མི་དགོས་གཅིག་གཅིག་གཅིག་མི་དགོས་གཉིས་གཉིས་མི་དགོས། ཁོ་རང་ཚོ་ལས་ཀ་བྱེད་མཁན་ནང་ལ་འགྲིག་མ་འགྲིག་ཅིག་བྱུང་རུང་མ་ན་ཨ་ནི་གཅིག་འདི་ནང་ལ་ང་གང་ལ་མ་བསྡད་ཅིག་ཨ་ནི་ཁོ་ལ་གནོན་ཤུགས་ཅིག་སྤྲད་དེ་འདྲ་བྱས་ན་དངོས་གནས་དྲང་གནས་བྱས་ན་དཀའ་ངལ་ཚད་ལས་བརྒལ་བ་འཕྲད་རོགས་ད། ཚང་མ་མཁྱེན་གསལ་རེད། མཐོང་གསལ་རེད། དངོས་གནས་རུ་དེ་འོན་པ་མེད་ན་ཨ་མཆོག་ཀུན་དེ་ཞ་ར་མེད་ན་མིག་མཐོང་དུ་རོགས་ད། ཡིན་ན་ཡང་ད་ལྟ་ལ་དངོས་གནས་དྲང་གནས་ང་ཚོ་བོད་པ་ལ་དངོས་གནས་དྲང་གནས་འདི་འདྲ་ཅིག་ཡོད་ད་ཟེར། ཕྱི་མ་མ་འོངས་པ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཅིག་སྡུག་དཀའ་ལས་བརྒྱབ་ན་ཚོགས་པ་འདི་འདྲ་ཅིག་དང་སྒྲིག་འཛུགས་འདི་འདྲ་ཅིག་དང་སྐྱིད་སྡུག་འདི་འདྲ་ཅིག་དགོས་དགོས་རེད་ད་ང་ཚོ་ལ། ཚོང་པ་ཡིན་ན་ག་ཚོད་དགོས་དགོས་དོ་ད། ག་ཚོད་ང་ཚོ་ཉེ་ཆར་སྔོན་ལ་ཡ་ད་ཅིག་ཕ་གི་འདི་ལ་ཡ། ཨ་ནི་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་དངོས་གནས་དྲང་གནས། རང་ལུས་མེར་སྲེག་བཏང་དེ་འདྲ་བྱས་པ་དེ་དངོས་གནས་དྲང་ཚོང་པ་གི་ཐོག་ནས་ད་ཆ་རྐྱེན་རྒྱག་གི་ན་འདྲ། སྐྱིད་སྡུག་གི་ཐོག་ནས་ཆ་རྐྱེན་རྒྱག་གི་ན་འདྲ། ཆོལ་ཁ་ཆོས་ལུགས་ག་རེ་ཅིག་གི་ཐོག་ནས་དངོས་གནས་དྲང་མཐུན་རྐྱེན་ཆ་རྐྱེན་ག་རེ་རྒྱག་དགོས་འདུག་ད་དངོས་གནས་བྱེད་དགོས་དགོས་འདུག་ད། དེ་ང་ཚོ་ཚོགས་པ་ག་རེ་ཡིན་ན་དགོས་དགོས་རེད་དངོས་གནས་དྲང་གནས། འདི་ཚོ་ཚང་མ་གཅིག་གཅིག་ལ་མནར་སེམས་གནོད་སེམས་ལོག་ལྟ་གཏོང་དགོས་ཆོས་ཡོད་མ་རེད། ལྷག་པར་དུ་ཡང་ང་ཚོ་བོད་པའི་གི་དངོས་གནས་དྲང་གནས་གཅིག་གི་བསྟན་པ་ཉམས་དྲགས་པའི་དེ་འདྲ་གཅིག་གི་དུས་ཚོད་འདི་ལ་ཡ་ད་དངོས་གནས་སྲུང་སྐྱོབ་བྱེད་མཁན་གྱི་དངོས་གནས་དྲང་གནས་ད་འདི་ཡ་སྲུང་སྐྱོབ་བྱེད་མཁན་གྱི་རྒྱལ་དར་ཅིག་རེད་དེ། འོ་འདི་འདྲ་ཅིག་རེད། ཨ་ནི་ད་ང་ཚོ་བོད་ནས་ཚུར་དེ་འོང་པའི་སྐབས་སུ་ལ་ཡ་དེ་ཨ་ནི་རྒྱལ་དར་འདི་འཁྱེར་ནས་ལས་ཀ་ག་རེ་བྱས་ཡོད་མེད། ད་ནི་འདི་ལས་བཙན་བྱོལ་ནས་སླེབས་ནས་གོང་ས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་དངོས་གནས་དྲང་གནས་ཀྱི་དགོངས་པ་ནང་བཞིན་ཉར་ཏེ་དངོས་གནས་དྲང་དེ་འདྲ་གི་སྲུང་སྐྱོབ་བྱེད་ཡ་གི་ཐོག་ལ་ཐབས་ཤེས་ཡོད་རྒུ་ག་འདྲ་བཏང་ཡོད་མེད། ཉིན་མཚན་དོན་དྲུག་གི་སྡུག་དཀའ་འདྲ་ག་རེ་བརྒྱབ་ཡོད་མེད། ད་ཚང་མ་གི་རྒན་པ་དེ་ཚོ་གིས་གསལ་པོ་ཧ་གོ་བ་རེད་ད། ད་ང་ཚོ་གསར་བ་དེ་ཚོ་གིས་ཅིག་བཤད་ཁ་བྱེད་དེར་མ་གཏོགས་རྒན་པ་དེ་ཚོ་མང་མོ་ཡིས་ཤེས་ས་རེད་ད། དངོས་གནས་དྲང་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་དམག་གི་སྒྲིག་འཛུགས་འདི་གི་དམག་སྡེ་དེ་དང་འདི་དངོས་གནས་འདི་ཚོགས་པ་འདི་ཡིན་གཉིས་ཀྱིས་དངོས་གནས་དྲང་གནས་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་གྱི་ཆེད་དུ་ཤི་གསོན་གཉིས་ལ་ཐུག་པའི་དཀའ་ངལ་དེ་འདྲ་ཅིག་འཕྲད་པའི་སྐབས་སུ་ལ་དངོས་གནས་ལ་གདོང་ལེན་བྱེད་ཡ་གི་ག་འདྲ་ཅིག་བྱས་ཡོད་མེད་ལྟ་ཡོད་མེད་ཚང་མ་གསལ་པོ་གསལ་རྐྱང་ཤེས་ཡོད་རེད། ཡིན་ན་ཡང་ཅིག་ཁ་ཤས་གོ་ན་མ་གོ་འགྲོ་འདུག་ཚོར་ན་མ་ཚོར་འགྱུར་མཐོང་ན་མ་མཐོང་འགྱུར་བྱེད་བསྡད་ཀྱི་འདུག་འོ་དེ་འདྲ་ཅིག་རེད། གཞན་མ་མ་འོངས་པ་ཡིན་པ་ཡིན་ན་དངོས་གནས་བྱས་པ་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་ལ་ཚོགས་པ་དགོས་དགོས་རེད། ད་དངོས་གནས་དྲང་གནས་ཚོགས་པ་དགོས་དགོས་རེད། སྐྱིད་སྡུག་དགོས་དགོས་རེད། ག་འདྲས་ཀྱི་ཐོག་ལ་མཐུན་རྐྱེན་ཆ་རྐྱེན་ག་རེ་གི་ཐོག་ལ་ང་ཚོ་མི་དགོས་ས་ལ་མི་དགོས་དགོས་རེད། དངོས་གནས་དྲང་གནས་མི་རྒྱུ་གཉིས་ཀྱི་ག་རེ་ཡིན་ན་དགོས་དགོས་རེད་ད་ཁོ། གལ་ཆེན་པོ་རེད་དེ་ཚོ། དཀའ་ངལ་འཕྲད་པའི་དུས་དེ་ལ་སླེབས་དགོས་རེད། ང་ཚོ་དངོས་གནས་དྲང་གནས་དཀའ་ངལ་འཕྲད་པའི་དུས་ལ་ག་ཚོད་ང་ཚོ་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་གི་དེ་འདྲའི་གཅིག་གི་དེ་མི་མང་འདུ་འཛོམས་བྱེད་ས་དང་དེ་འདྲའི་གི་ཐོག་ལ་མཐུན་རྐྱེན་དང་ཆ་རྐྱེན་རྒྱག་ཡ་དེ་འདྲའི་གི་ཐོག་ལ་དངོས་གནས་དྲང་གནས་ཅིག་ས་ཆ་དང་གོ་སྐབས་དེ་འདྲ་རག་ཡ་དེ་དངོས་གནས་དྲང་ང་རང་ཚོ་མི་གཅིག་དོན་གཅིག་དེ་འདྲའི་གཅིག་གི་ཐོག་ནས་དཀའ་ངལ་དང་གདོང་ལེན་བྱེད་ཐུབ་ཆགས་སོང་ཨ། དེ་ནང་བཞིན་ང་རང་ཚོ་བོད་པ་ནང་ལོགས་ལ་དངོས་གནས་དྲང་གནས་ཅིག་རྒྱལ་ཁབ་གང་དང་གང་ཡིན་པ་ནས་འགོ་འདྲེན་ཡོད་འདོད་མི་དེ་འདྲ་དངོས་གནས་དྲང་གནས་ཅིག་ཚད་དང་ལྡན་པ། ཐུག་གོ་ས་ཡོད་འདོད་དེ་འདྲ་ཡོད་པ་ཡིན་ན་ང་རང་ཚོ་བོད་པ་ལ་ཕན་གྱི་འདུག་མ་གཏོགས་ཕར་རྒྱ་མིར་ཕན་ཡག་གི་ལས་ཀ་བྱེད་ཀྱི་མི་འདུག་ཚེ་ད་ལྟ་བ་ལ་ཁོ་རང་ཚོ་ལ་དཀའ་ངལ་ག་འདྲ་འཕྲད་ཡོད་མེད་ང་རང་ཚོ་བོད་པ་གཅིག་གིས་གཅིག་ལ་དེ་མ་དགའ་མ་སྐྱོ་དངོས་གནས་ཅིག་ཕྲག་དོག་ཞེ་སྡང་གི་ཐོག་ནས་ག་འདྲ་བྱས་ཡོད་མེད་མཐོང་ཚུལ་རེད། ཡིན་ན་ག་ཚད་བྱས་པ་ཡིན་ན་ཡང་ཁྱོད་འགྲོ་ན་གྲ་མ་བསྡད་དགོས་རེད་བསམ་ན་རྒྱལ་ཁབ་འདིའི་ཆེད་དུ་མི་རིགས་འདིའི་ཆེད་དུ་རྩ་དོན་འདིའི་ཆེད་དུ་སྡུག་དཀའ་ལས་རྒྱག་དགོས་ཀྱི་འདུག་གཞན་དངོས་གནས་དྲང་གནས་མི་གཅིག་ཞི་མ་འདྲ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ད་མི་འདི་ལ་བཟང་ངན་གྱི་དབྱེ་བ་འབྱེད་མ་ཤེས་མཁན་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་གི་མི་གིས་ང་རང་ཚོ་མི་ལ་མ་དཀའ་ངལ་འཕྲད་ཡ་གི་ཐོག་ལ་ཆ་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་མིག་ནས་མ་འདི་དངོས་གནས་ཁྲག་འདོན་ཡ་གི་ཁ་ནས་ཡ་ཁྲག་བཅུག་ཡ་གི་ལས་ཀ་བྱས་ཚར་བ་ད་ང་རང་ཚོ་བོད་པ་གིས་བྱས་ཡིན་པ། ཡིན་ན་ཡང་དེ་འདྲ་ཅིག་ལ་མ་ལྟོས་ཏེ་རྒྱལ་ཁབ་འདི་དང་མི་རིགས་འདི་དང་རྩ་དོན་འདིའི་ཆེད་དུ་ལ་དངོས་གནས་དོན་ལས་འོ་གི་འདུག་ཡ། འོ་འདི་ག་རེའི་ཆེད་དུ་རེད། སུའི་ཆེད་དུ་རེད། ཁྱོད་ཀྱི་ཆེད་དུ་རེད། ང་གི་ཆེད་དུ་རེད། ང་ཚོ་ཚང་མ་གི་ཆེད་དུ་རེད། འདི་ཧ་གོ་དགོས་ཡ་ཅིག་དང་མཁྱེན་དགོས་ཀྱི་རེད་ཟེར། འདི་ཅིག་ཞུ་འདོད་བྱུང་སོང་། ལྷག་པར་དུ་ཡང་ན་ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་གི་རྡོག་གཅིག་ལ་སྒྲིལ་གྱི་རྡོག་རྩ་གཅིག་ལ་དངོས་གནས་དྲང་གནས་ཚང་མ་ག་ང་ཡིན་ད་ཁོ་ཡིན་ད་ཟེར་ཚང་མ་ཡར་ཐོན་ནས་དངོས་གནས་འཛམ་བུ་གླིང་ནང་ལོགས་ལ་དཔེ་དེ་དངོས་གནས་དྲང་གནས་ཅིག་མཐོང་ཡ་ཡོད་པ་ཅིག་ང་ཚོ་རྒྱལ་ཁབ་ག་ལ་ཡིན་པ་ཡིན་ན་ལ་དངོས་གནས་ང་ཚོ་བོད་པ་ཟེར་མཁན་དེ་དེ་འདྲ་ཅིག་འདུག་ཨ་བསམ་དྲན་ནས་གལ་ཅིག་དངོས་གནས་དྲང་གནས་ཆགས་སོང་། དངོས་གནས་སོ་སོ་རང་ཉིད་ནས་ཧ་ལས་སོང་། དེ་འདྲ་ཅིག་བྱུང་འོང་བསམ་དྲན་ད་ང་ཚོ་བོད་པ་དེ་ད་མི་ཚང་མ་ལབ་དགོས་རེད་ད། ད་བོད་པ་ཚ་ས་རེད་ཚ་ས་རེད། རྒྱ་མི་གིས་ང་ཚོ་གི་ད་ལྟ་ང་ཚོ་བས་རྒྱ་མིའི་འོག་ལ་འཛུལ་ཡ་གི་ཐོག་ལ་སྐད་ཆ་བྱེད་ཀྱི་ཅིག་བྱེད་ཀྱི་རྒྱ་མི་གི་ལས་ཀ་འདིའི་ལས་ཀ་ཚང་མ་ཕར་ནག་བསུབ་གཏོང་སོང་ད། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ག་རེ་གི་ཐོག་ལ་ཚང་མ་ག་ད་རིང་ནས་བཟུང་ནས་ང་ཚོ་ཚང་མ་གི་ནག་བསུབ་ཡིན་ཟེར་ཏེ་ལབ་མ་ཟད། ཁྱེད་རང་ཚོ་ལ་དེ་འདྲའི་བཤད་ཡ་གི་ཐོབ་ཐང་དང་གོ་གནས་དངོས་གནས་རང་དབང་ཆ་ཟེར་ནས་སྤུ་ཙམ་གྱི་ཡོད་མ་རེད་ཟེར་ང་ཚོ་གི་ཆིངས་ཡིག་སྐོར་བཞག་ཡིན་ཟེར་ཏེ་འཛམ་གླིང་སྐོར་ལ་ཁྱབ་བསྒྲགས་བྱས་སོང་ཁོ་ཚོ་གིས། ད་ལྟ་འོ་ལ་དངོས་གནས་དྲང་གནས་ཅིག་དངོས་གནས་དྲང་ངོ་དགའ་སྤུ་ལས་འདྲ་ཅིག་འཁྲབ་ཅིག་ཁ་ཤས་ཅིག་གིས་ད་ལྟ་འོ་ལ་ད་ལྟ་འོ་ལ་དངོས་གནས་དྲང་ཕ་གི་ལ་ལྟོས་དགོས་རེད། ཚུར་ཞིག་ལ་ལྟོས་དགོས་རེད། འདི་ལ་ས་སང་བཟོ་དགོས་རེད། ཅིག་ཡར་བཅད་དགོས་རེད། མར་བཅད་དགོས་རེད། ད་ལྟ་འོ་ལ་དངོས་གནས་དྲང་ངོ་གནོང་བསྡད་བསྡད་ཀྱི་འདུག་ལོ་རྒྱུས་40 རྩ་གྲངས་ཅིག་དངོས་གནས་དྲང་གནས་གང་བྱས་མི་བྱས་གུང་ཁྲན་ཏང་གིས་ག་རེ་བྱས་ཤོག་ཟེར་ན་བྱས་ནས་དངོས་གནས་དྲང་གནས་འགྲོ་ཡིན་པ་ད་ང་ཚོ་བོད་པ་རེ་ཟུང་ཁ་ཤས་ཅིག་ཡིན་ན་ང་ཚོ་འདི་ལ་ཁེ་ཕན་ཅིག་དང་ཅིག་དངོས་གནས་དྲང་གནས་ང་ཚོ་བོད་པ་ལ་ཐོབ་གོ་ཉེན་ཅིག་དང་ག་རེ་ཡིན་ན་ཕྱོགས་གང་ཅི་སྔོན་མ་ལས་སྡུག་སྡུག་འགྲོ་བ་མ་གཏོགས་སྔོན་མ་ཡིན་ན་ཅིག་ས་སང་ཚད་ཕར་ག་རེ་ཡིན་པ་ཡིན་ན་ཅིག་མོག་མོག་ཅིག་གི་ཐོག་ལ་ཚད་ཕར་འགྲོ་ཡ་ག་རེ་ཡིན་ན་ཅིག་འགྲོ་བ་ད་ད་ལྟ་དུས་ཚོད་ལ་ཕར་སྡུག་སྡུག་གང་སྡུག་ཅི་སྡུག་བས་ཐ་ན་དངོས་གནས་དྲང་གནས་པི་ནི་ཀིན་ཚད་འགྲོ་བ་ཡིན་ན་མེ་མདའ་རྒྱག་བསད་བཞག་གི་ཡོད་ད། བོད་ལ་ཚེ་གསར་འགྱུར་དེ་འདྲའི་རིགས་གང་ཚེ་སླེབས་པ་རུང་མ་ནང་ཁ་བྲོས་ནས་ཉེ་དུ་ཚོ་ཁ་ཐུག་མེ་མདའ་རྒྱབ་བསད་ཡ་མ་གཏོགས་དངོས་གནས་དྲང་གནས་དེ་འདྲ་བྱེད་ཀྱི་མེད་བ། སྔོན་མ་ཡིན་ན་དང་པོ་སླེབས་པ་དེ་དངོས་གནས་ཁ་ཤས་མ་ཁྲིད་ཚོད་སྔོན་ནས་ད་ཡོང་མ་ལུང་པ་ནས་བྱེད་བཞག་དགོས། ད་འདི་བར་སྐབས་གཅིག་པུ་རེད། ང་ཚོ་སྲིད་བྱུས་དབུ་མའི་ལམ་དེ་བཤད་པའི་བརྒྱུད་རིམ་དེ་འདྲ་གཅིག་གི་འདིའི་ཕྱི་སུ་སླེབས་ཡ་ད་ཨ་ནི་རིགས་གང་ཚེ་སླེབས་པ་དེ་དངོས་གནས་རང་བོད་ནས་ཚེ་སླེབས་པ་ཉེ་དུ་ཚང་མ་ག་ལ་མེ་མདའ་རྒྱབ་བསད་བཞག་དགོས་ཡ་ད་ཁོ་ཚོ་གིས། ཡོང་མ་ཐུབ་བྱེད་མ་ཐུབ་ལྟ་མ་ཐུབ་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་ཚོ་གིས་ཁ་ཐུག་ཁ་ཐུག་བསད་ཡག་གི་ཡོད་ཡིན་ཙང་ཡོང་མ་ཐུབ་ཆགས་རེད། ཁ་ཐུག་གི་ལས་ཀ་ཁོ་ཚོ་འདི་བྱེད་རེད་ད། འདི་བྱེད་པ་དེ་ང་ཚོ་ལ་བོད་པ་ལ་དཀའ་ངལ་རེད། ད་དངོས་གནས་དྲང་གནས་ང་རང་ཚོ་བོད་པ་དངོས་གནས་དྲང་གནས་ཤེས་རྟོགས་ཡོད་པ་དེ་མི་170ལྷག་ཙམ་ཟེར་དགོས་རེད། མ་ཤེས་མཁན་ག་ཚོད་ཡོད་རེད་ད། ག་ཚད་དགོང་དག་མཚན་ལ་དངོས་གནས་ཁྲིད་འགྲོ། ཉི་མའི་གུང་ཁྲིད་འགྲོ། དངོས་གནས་གར་སོང་ཆ་མེད་དུ་འགྲོ་ནི་ག་ཚད་ཡོད་རེད་ད། མི་རེ་དེ་རེ་རེ་ཡ་མོས་གུས་བྱེད་པ་ཡིན་ན་དངོས་གནས་དྲང་ཡང་ཧ་ལས་པ་ཚད་ལས་བརྒལ་བ་རེད། ཁོ་རང་ཚོ་གི་དངོས་གནས་དྲང་གནས་དཔེ་དེ་ང་ཚོ་རྐུན་མ་ཧམ་ཆེན་ནང་བཞིན་དགོང་དག་མཚན་ལ་ཟིང་འགྲོ། དེ་ནས་ཨ་ནི་ཅིག་ཁ་ཤས་དངོས་གནས་དྲང་གནས་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཡི་གེ་འདྲ་བ་རྒྱག་དེ་འདྲ་ཅིག་རང་སྲོག་བློས་བཏང་བྲག་ལ་མར་མཆོངས་ནས་ནི་ཆུ་ལ་མར་མཆོངས་ནས་ནི་ད་དེ་ཚོ་བཤད་པ་ཡིན་ན་དངོས་གནས་དྲང་གནས་ཚང་མ་ག་ད་ང་ཚོ་དེ་ཚོ་མཐོང་ཡོད་རེད། ད་ཁ་ཤས་ཅིག་གི་དངོས་གནས་རེད། ད་ངས་རེ་རེ་རེ་ལབ་མི་དགོས་ཅི་ཞིག་ད་ང་སོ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 ་ལུང་པ་ལུང་པ་རྫོང་རྫོང་ས་གནས་ས་གནས་ས་ཐོག་ནང་དེ་ཚོ་ནང་ལ་མི་དེ་ཚོ་ཚང་མ་རང་ཤི་རྒྱག་ནི་མང་མོ་རེད། དངོས་གནས་དྲང་གནས་དཔེ་མང་མོ་རེད། ཡིན་ནའི་ད་དེ་ཚོ་ཡང་ང་ཚོ་ཡང་དོན་ཐུག་གི་མི་འདུག་འོ་ན་ལྷག་པར་དུ་ཡང་བཙན་བྱོལ་ནས་ཡོད་པའི་གི་བོད་རིགས་སྤུན་ཟླ་མང་མོ་ཅིག་ད་ལྟ་ད་ལོ་ལོ་ལ་འདི་ལ་ལོ་གཞོན་སྐྱེས་མང་མོ་ཅིག་སྡུག་དཀའ་ལས་བཏབ་བྱས་དངོས་གནས་དྲང་གནས་ཚང་མ་ག་ཡ་རྒྱུ་མཚན་གི་ཡར་ལོངས་དེ་འདྲ་བྱས་ཏེ་དངོས་གནས་དྲང་གནས་དཔེ་སོ་སོ་རང་ཉིད་ཡིན་པ་ན་ལ་དངོས་གནས་ལ་ཧ་ལས་སོང་། ཧང་ཐོས་སོང་། དངོས་གནས་རེད། ང་ཚོ་བོད་པ་དེ་ཤི་ས་མ་རེད་བསམ། དངོས་གནས་རེད། དུས་ཚོད་གཅིག་ལ་བོད་རེད། དངོས་གནས་དྲང་གནས་གཅིག་ང་ཚོ་དེ་ནི་ད་གཙོ་བོ་དེ་ང་ཚོ་ཐོག་ས་དེ་བཙན་བྱོལ་སྒྲིག་འཛུགས་འདི་རུ་ཐོག་འདིར་ད། བཙན་བྱོལ་སྒྲིག་འཛུགས་འདི་ཡི་ཐོག་ནས་བསྒྱུར་བཅོས་ཀྱི་མ་བཏང་པ་ཡིན་པ་ཡིན་ན་ད་ལྟ་བ་ལ་ང་ཚོ་ལ་དངོས་གནས་དྲང་གནས་ཨ་ནི་མགོ་སྐོར་འོག་ལ་ཚུད་ནས་མགོ་ནས་རྨོངས་སྐྱོར་ཏེ་དངོས་གནས་དྲང་གནས་ད་ལྟ་བ་ལ་ཁོ་ཚོ་གི་སྲིད་བྱུས་དབུ་མའི་ལམ་དེ་ཟིན་བྱས་དངོས་གནས་དྲང་གནས་ཡང་ང་ཚོ་རྒྱ་མིའི་འོག་ལ་བསྡད་དགོས་རེད། ཅི་ཅི་རྒྱ་མི་དང་ང་ཚོ་བར་ལ་གྲོས་བསྡུར་བྱེད་དགོས་རེད། དེ་འདྲ་ཞིག་བྱས་ཡ་མ་ལྟ་ཡ་མ་དེ་འདྲའི་འགོ་ཁྲིད་བཟོ་སྲིད་ཀྱི་རེད། ད་ལྟ་བ་ལ། ད་ལྟ་ཁོ་ཚོ་གི་གང་ལ་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་བཅའ་ཁྲིམས་ནང་ལ་ཁྲིམས་འཆར་བཞག་བཞག་རྒྱུ་དེ་དངོས་གནས་ཁོ་ཚོ་གི་ད་ལྟ་བ་ལ་འགྱུར་ལྡོག་འགྲོ་གི་མ་རེད་ཟེར་བཤད་བསྡད་ཀྱི་འདུག་དངོས་གནས་རེད། གལ་སྲིད་འདི་འགྱུར་ལྡོག་ཏུ་མ་གཏོང་ཟེར་ཉི་མ་གཅིག་ཡོད་པ་རེད། ང་རང་ཚོ་ད་ལྟ་དངོས་གནས་ང་རང་ཚོ་བོད་པ་དེ་ཚོ་གི་སྤྱི་བཏང་འཛམ་གླིང་རྒྱལ་སྤྱིའི་གི་མདུན་ལ་ཡ་དེ་ངོ་རྒོལ་བྱེད་དགོས་རེད། ཡིན་ན་ཡང་ངོ་རྒོལ་གི་ཨ་ནི་ཅི་ད་དངོས་གནས་དྲང་གནས་མི་ཚང་མ་ག་ཁ་ནས་མར་ཐོན་ཡ་དེ་ག་རེ་ཐོན་གི་འདུག་སྔར་བཞིན་དོན་དགོས་པ་ཅིག་ཡིན་པ་ཡིན་ན་དངོས་གནས་དྲང་གནས་ཟས་བཅད་ངོ་རྒོལ་འདི་ཉིད་ཡིན་པ་ཡིན་ན་འདྲ། དངོས་གནས་དྲང་གནས་ཅིག་ཨ་རིའི་ནིའུ་ཡོག་དང་ནིའུ་ཇར་སི་ག་ས་ག་ལོང་ནང་ལ་འཛམ་གླིང་ཡུལ་གྲུ་ཁག་ནང་བསྡད་ཡོད་པའི་གི་བོད་པ་ཚང་མ་ག་དངོས་གནས་དྲང་གནས་རྒྱུ་མཚན་གི་ཡར་ལངས་ཉེན་ན་ཚང་མ་ག་གི་དངོས་གནས་མངོན་འདོད་ག་རེ་འདུག་འདོད་པ་ག་རེ་འདུག་ད་ཁོ་ཚོ་མི་མང་གི་ཆེད་དུ་ལས་ཀ་བྱེད་མཁན་ཡིན་ཟེར་གི་རེད། མི་མང་གི་དམིགས་ཡུལ་དུ་སྒྲུབ་དགོས་དེ་ཁོ་རང་ཚོ་འགན་རེད་ད། བོད་རྒྱལ་ཁབ་འདི་དང་མི་རིགས་འདི་ཡི་ཆེད་དུ་ལ་ཁོ་ཚོ་ཨ་ནི་དམིགས་ཡུལ་དེ་ཁོ་ཚོ་གི་མི་མང་གི་འདོད་པ་གང་ཡོད་པ་དེ་སྒྲུབ་ཀྱི་ཡིན་ཟེར་གི་འདུག་བ། ཕྱི་གསལ་ནང་གསལ་ནུས་པ་མཉམ་སྤུངས་སྤྱི་སྙོམས་དྲང་བདེན་ལ་ར། ཕྱི་གསལ་ནང་གསལ་བྱེད་ཀྱི་ཡིན། ནུས་པ་མཉམ་སྤུངས་བྱེད་ཀྱི་ཡིན། སྤྱི་སྙོམས་དྲང་བདེན་བྱེད་ཀྱི་ཡིན་པ་ཡིན་ན། ང་ཚོ་མི་མང་གིས་ད་དངོས་གནས་དྲང་གནས་བསམ་འཆར་དེ་འདྲ་བཤད་པ་ལ་བརྟེན་ནས་ཁྱོད་ཚོ་བསྒྱུར་བཅོས་བཏང་རོགས་བྱེད་ཟེར་རེ་སྐུལ་ཞུ་གི་ཡིན། གལ་སྲིད་འདི་འགྱུར་ལྡོག་མ་གཏོང་ན་ཡང་ང་ཚོ་ལ་མགོ་ལ་ཐོ་བ་གཞུ་མཁན་གྱི་ཡར་ལངས་ནས་ན་ཡང་བསྐྱར་ཡར་ལངས་མ་བཅུག་མགོ་ལ་མར་ཐོ་བ་གཞུ་བཞིན་པ་བྱེད་བསྡད་ཀྱི་རེད་ད། ང་ཚོ་བོད་པའི་གི་སྤྱི་ཚོགས་འདི་ལ་དངོས་གནས་དྲང་ང་ཚོ་རྒྱལ་ཁབ་དངོས་གནས་དྲང་འཛམ་བུ་གླིང་རྒྱལ་ཁབ་ཚང་མ་ཁ་ལ་དངོས་གནས་དྲང་གནས་ཀྱི་མགོ་ཡོད་རེད་ལ་རྐུ་ཡོད་རེད། ག་རེ་ཡོད་ནས་ཡོད་རེད། མཐུན་རྐྱེན་ཆ་རྐྱེན་ཡོད་རེད། ད་དངོས་གནས་དྲང་གནས་ཐའེ་ཝན་ལ་མགོ་ཡོད་རེད། རྐུ་ཡག་པོ་ཡོད་མ་རེད། རྐུ་དེ་མགོ་རྙིང་མ་ཆགས་བསྡད་རེད། ང་ཚོ་བོད་པ་ལ་རྐུ་ཡག་པོ་ཡོད་རེད། མི་མང་དེ་འོག་ལ་མི་མང་དེ་ཚོ་ཚང་མ་ཡག་པོ་རེད། མགོ་ཡག་པོ་ཡོད་མ་རེད་ད། མགོ་ཡག་པོ་མེད་པ་རྒྱུ་མཚན་ག་རེ་ཟེར། མགོ་དེ་ཁ་ཕྱོགས་དེ་ཀྱོག་ཀྱོག་ཆགས་རེད། མགོ་ཀྱོག་ཀྱོག་ཆགས་རེད། མགོ་ཀྱོག་ཀྱོག་ཆགས་དེ་དངོས་གནས་དྲང་མགོ་རྙིང་མ་ཆགས་དེ་རེད་པ། མགོ་རྙིང་མ། མགོ་རྙིང་མ་ཆགས་འདི་དུས་ང་ཚོའི་སྤྱི་ཚོགས་འདི་དངོས་གནས་དྲང་མཐུན་རྐྱེན་རྒྱག་ཡ་དང་ཆ་རྐྱེན་རྒྱག་ཡ་དང་ཨ་ནི་སྤྱི་ཚོགས་འདི་དངོས་གནས་ཡར་རྒྱས་འོང་ཡ་དང་སྤྱི་ཚོགས་འདི་གི་མི་རིགས་འདི་ཡི་དོན་དུ་རྩ་དོན་སྒྲུབ་ཡ་དང་ཚང་མ་ག་མི་ཚང་མ་སེམས་ཤུགས་བརླག་ནས་དགོས་རེད། མགོ་ཡག་པོ་མེད་པའི་རྐྱེན་རེད། ང་ཚོ་བོད་པ་ལ་མགོ་ཡག་པོ་ཡོད་རེད་ཟེར། མགོ་ཡག་པོ་རྩ་བ་ནས་ཡོད་མ། མགོ་ལ་འདེད་མཁན་འདི་ཚོ་ཚང་མ་ག་དངོས་གནས་དྲང་གནས་དཔེ་ཅིག་སོ་སོ་རྒྱལ་ཁབ་འདི་དང་མི་རིགས་འདི་ཡི་རྩ་དོན་འདི་འདི་ལ་ཐ་ན་སུ་ཡོད་འདི་བློས་གཏོང་གི་ཡིན་ཟེར་ཅིག་ང་ཚོ་བཞག་མ་ཐུབ་པ་ཡིན་ཙང་ཨ་ནི་ང་ཚོ་མགོ་དེ་ཀྱོག་ཀྱོག་ཆགས་ནི་རེད། ངོ་དགའ་དཔེ་ལེགས་རྐྱང་རྐྱང་འཁྲབ་བྱས་དངོས་གནས་དྲང་གནས་གཅིག་དངོས་གནས་ནས་སྒེར་གཅོད་རིང་ལུགས་ཀྱི་གཅིག་གིས་གཅིག་ལས་ཐུག་གོ་ས་རག་ཡག་གི་ཆེད་དུ་ལས་ཨ་ནི་དེ་འདྲའི་གཅིག་གི་ཐོག་ནས་དགའ་མེད་དགའ་སྡུག་ཡག་ག་ཡོང་རྒྱུ་རྐྱང་རྐྱང་བཤད་བྱས་དེ་འདྲའི་གཅིག་གི་ཐོག་ནས་ང་ཚོ་ཨ་ནི། གཅིག་ལ་བརྟེན་ནས་ནི་ང་ཚོ་སྤྱི་ཚོགས་དུ་རུལ་ཡ་དེ་དེ་འདྲའི་རུལ་འདུག་ད། དེ་འདྲའི་རུལ་ཡ་ཡིན་ཙང་རུལ་གི་ཡོད་ཡ་ཡིན་ཙང་རྣམ་པ་ཚོ་ཚང་མ་ག་ལ་ད་ཞུ་ཡ་དེ་ལ་ཡ་དེ་བཀའ་སྤྱི་གཉིས་བརྩིས་པའི་གི་དངོས་གནས་དྲང་གནས་ད་ང་ཚོ་གི་ས་གནས་ཀྱི་ས་ཐོག་གི་སྐུ་ངོ་ཡིན་ན་གང་ཅི་མི་ཅི་ཚང་མ་ག་གི་དངོས་གནས་དྲང་གནས་ང་ཚོའི་མགོ་དེ་ཡག་པོ་ཅིག་ད་དངོས་གནས་བརྟན་པོ་ཅིག་ཨ་ནི་ཅིག་སྤྱི་ཚོགས་འདི་དངོས་གནས་དྲང་གནས་ཅིག་བོད་རྒྱལ་ཁབ་དང་མི་རིགས་དང་རྩ་དོན་དང་རང་བཙན་རང་གི་ཐོག་ལ་ཡ་དེ་ཅིག་འབད་བརྩོན་བྱེད་ཐུབ་ཡ་ཅིག་གི་ཐོག་ནས་དངོས་གནས་དྲང་གནས་ཅིག་བཟོ་དགོས་དེ་གལ་ཆེན་པོ་ཞེ་པོ་རེད་ཤག་ཕ་གི་མི་གིས་ང་ཚོ་མི་ཡིས་བྲིས་ནས་བཞག་གི་མི་འདུག་ད། སེམས་ཅན་དུད་འགྲོ་ཅིག་བྲིས་ནས་བཞག་གི་ཡོད་མ་རེད། ད་ལྟ་བ་ལ་ང་ཚོ་གི་དཔེ་དེ་ཁྱོད་ནས་བླ་མ་ཁྱོད་ནས་ཡི་དམ་ཁྱོད་ནས་ཁ་རོ་ཟེར་དེ་འདྲ་ལབ་ནས་དཔེ་དེ་ཅི་ཕན་ཐོགས་འདུག་ཡ་ད། ད་ལྟ་ཕ་མ་གཅིག་སྤུན་ཀྱག་ཡིན་དགེ་རྒན་གཅིག་དགེ་ཕྲུག་ཡིན་བླ་མ་གཅིག་སློབ་མ་ཡིན་བཟའ་ཟླ་གཅིག་སྤུན་གྲོགས་ཡིན་གཅིག་དངོས་གནས་རེད་ནང་མི་གཅིག་པཎ་ཆེན་ཡིན་ཟེར་དེ་འདྲ་བཤད་ནས་པ་ན་ང་རང་ཚོ་ངོ་ཚ་ཡ་རང་རེད་དོ། དྲང་མོ་བཤད། ང་རང་ཚོ་ངོ་ཚ་འདི་རང་རེད་དོ་ད། དངོས་གནས་རེད། པའི་ཕ་གི་ཕྱོགས་གཅིག་ལ་ཡང་དངོས་གནས་དྲང་གནས་ཕ་བསད་པའི་དགྲ་བོ་རེད། མ་བསད་པའི་དགྲ་བོ་རེད། སེམས་ཅན་གྲངས་མེད་བསད་པའི་དགྲ་བོ་རེད་ཟེར་བཤད་རེད་ཅེ། ཕྱོགས་གཅིག་ལ་དངོས་གནས་དྲང་གནས་ང་ཚོ་དེ་འདྲའི་གཅིག་གི་ཡིན་གཉིས་ད་ང་རང་ཚོ་མི་འདི་བན་སླ་པོ་བཟོ་གི་འདུག་ མི་འཇིགས་སྐུལ་གཞན་མ་ཅིག་ཡིན་པ་ཡིན་ན་ད་ཁྱོད་ཚོ་སུ་ཁྱོད་ལ་བྱེད་དགོས་རེད། ང་ཚོ་དེ་འདྲ་བྱེད་པ་ཡིན་ན་དེ་འདྲ་རེད། ཕྱོགས་གཅིག་ལ་ཁྱོད་ཚོ་གི་རྒྱ་མི་དང་ང་ཚོ་དཔེ་དེ་ཁྱོད་ནས་གྲོགས་པོ་སྒྲིག་དགོས་ལ། ཕྱོགས་གཅིག་ལ་ང་ཚོ་རྒྱ་མི་དེ་ང་ཚོ་དགྲ་ཁ་གཏད། ད་ང་ཚོ་སུ་ཁྱོད་ལ་བྱེད་དགོས་རེད། དེ་འདྲ་ལབ་དགོས་ད། སོ་སོ་མི་གིས་སོ་སོ་མི་མེད་པ་མ་བཟོ། དངོས་གནས་གཅིག་གིས་གཅིག་མགོ་ལ་མར་གཞུ་རེས་བྱས་ཏེ་དངོས་གནས་ག་དུས་ཡིན་ན་ཡང་དངོས་གནས་མ་གཅིག་གཡས་ཁ་གཡོན་སྐྱོར་ཅིག་བྱས་བྱས་གཅིག་གཅིག་ལ་སྡུག་པོ་བཏང་རེས་བྱས། གང་ཟག་སྒེར་སོ་སོ་གི་ཁོང་ཚན་ག་འདྲ་ཅིག་ཡོད་པ་ནི་ཡོད་རེད། དངོས་གནས་རེད། བོད་རྒྱལ་ཁབ་འདི་དང་མི་རིགས་འདི་དང་རྩ་དོན་འདི་ལ་སང་ཉིན་ཡག་པོ་ཞིག་བཏང་བྱས་ཚང་མ་གི་ཡ་ཞིག་བཟོ་དགོས་ར། ད་དངོས་གནས་རེད། ཁ་ནས་བཤད་འདི་དུས་སྤྱི་སྙོམས་དྲང་བདེན་ནུས་པ་མཉམ་སྤུངས་ཕྱི་གསལ་ནང་གསལ་ལུང་པ་གང་མ་བཤད། ལས་ཀ་སྒྲུབ་ཡ་ཚང་མ་བྱེད་སྟངས་ཏག་ཏག་ལོ་སྒྲུབ་འདི་ནས་པ་ཡིན་ན་འདི་འགྲིག་གི་མ་རེད་ད། ད་ང་ཚོ་བོད་པ་ཚང་མ་གི་ངོ་རྒོལ་བྱེད་ས་དེ་སུ་ལ་བྱེད་ཀྱི་འདུག་ག་ལ་བྱེད་ཀྱི་འདུག་བྱེད་དགོས་ཀྱི་རེད། དེ་ལ་བྱེད་དགོས་ཀྱི་རེད། བྱེད་པ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། དངོས་གནས་དྲང་། རྟག་པར་རེ་ཞིག་ག་དུས་ཡིན་ན་ཡང་སྤྱི་ཚོགས་འདི་དང་མི་རིགས་འདི་ལ་སང་ཉིན་ཅི་ཡང་མ་གཏོགས་དེ་མགོ་ཀྱོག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 ་བྱས་ནས་ང་ཚོ་འདི་ལ་དཀའ་ངལ་དེ་འཕྲད་དགོས་རེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་ཙང་ན་ཅིག་ག་སོང་ལྷག་བསམ་ལགས་ཀྱིས་ཅིག་གི་ང་ཚོ་གི་སྤྱི་ཚོགས་འདི་ལ་ཡ་དེ་ཅིག་དངོས་གནས་དྲང་གནས་ལས་ཀ་བྱེད་སྟངས་དེ་དཔེ་དེ་དངོས་གནས་ཕྱོགས་གཅིག་ལ་ཡང་ཅིག་སེམས་ཤུགས་ཡོད་ནི་དེ་ཕྱོགས་གཅིག་ལ་དངོས་གནས་ལས་ཀ་དེ་ཚང་མ་ག་འགོག་རྐྱེན་ཞེ་པོ་ཆགས་བསྡད་ཀྱི་འདུག་ཟེར། འགོག་རྐྱེན་དེ་ནི་བཟོ་བསྡད་ཀྱི་འདུག་རྣམ་པ་ཚོ་ཡིན་ན་ཡག་པོ་བྱས་དང་ཁོས་སྐད་ཆ་བཤད་ནས་མ་བརྒྱུད་རིམ་གཅིག་གི་ཐོག་ནས་གང་ཟག་མང་པོ་ཅིག་གིས་དངོས་གནས་དྲང་ང་སང་ཉིན་པ་རེད། དངོས་གནས་དྲང་གནས་དེ་འདྲ་བྱས་ནས་འགྲོ་དགོས་བསམ་དྲན་ནས་ཡང་ཁོ་གིས་དངོས་གནས་དྲང་གཡས་ཁ་གཡོན་སྐྱོར་བྱས་ཡང་ང་འགྲོ་ན་འགྲིག་གི་ན་མ་འགྲོ་ན་འགྲིག་གི་ན་དེ་འདྲའི་གི་ཐོག་ནས་དངོས་གནས་ནས་གནོན་ཤུགས་མང་པོ་ཞིག་སྤྲད་སོང་། ལྷག་པར་དུ་ཡང་ཁོ་རང་གིས་ཅིག་ཆུ་བཞི་སྒང་དྲུག་གི་ཨ་ནི་ཅིག་དར་ཆ་བཙུགས་ནས་འགྲིག་མི་ཅིག་ཅིག་ཅིག་འདི་འཛམ་གླིང་རྒྱལ་སྤྱི་གི་མདུན་ལ་ང་ཚོ་ལ་བོད་པའི་གི་རྒྱལ་དར་དམག་གི་རྒྱལ་དར་ཡིན་ན་འདི་འདྲ་རྒྱལ་དར་འདི་ཡོད་ད་ཟེར། དངོས་གནས་དྲང་གནས་རྒྱལ་ཁབ་འདི་གི་རྒྱལ་དར་ཡིན་ན་འདི་འདྲ་ཡོད་ད་ཟེར་གི་དངོས་གནས་དྲང་གནས་ང་ཚོ་ཁྲ་སི་སི་འོད་ཕུང་བསྟན་ཡོད་པ་དེ་དངོས་གནས་དྲང་གནས་དགོས་ཀྱི་རེད་ད། ང་ཚོ་རྒྱལ་ཁབ་ཡོད་ཟེར་ཏེ་བཤད་ཕན་མ་རེད་ད། རྒྱལ་ཁབ་ཡོད་ཟེར་འཛམ་བུ་གླིང་རྒྱལ་ཁབ་འདིའི་ནང་ལོགས་ལ་མིག་མཐོང་ཡ་ཡོད་པ་བསྟན་ཡ་ཡོད་པ་དགོས་ཀྱི་རེད་ད། རྒྱུ་མཚན་གནས་ལུགས་ཁུངས་ལུང་རིགས་པ་སྒྲུབ་བྱེད་རྒྱུ་མཚན་ཚང་མ་བསྟན་ཡ་ཡོད་པ་དགོས་ཀྱི་རེད་ད། བོད་ཀྱི་རྒྱལ་རབས་ཡིན་ན་རྒྱལ་ཁབ་འདི་གི་ཐོག་ནས་རྒྱལ་རབས་འདི་འདྲ་ཅིག་གི་ཐོག་ནས་རྒྱལ་པོ་འདི་འདྲ་འདི་འདྲ་འདི་འདྲ་ཡོད་ཟེར་ཡ་དེ་དང་ག་རེ་གི་ཐོག་ནས་ནི་དངོས་གནས་དྲང་གནས་ཀྱི་རྒྱལ་པོ་འདི་གི་སྐབས་སུ་འདི་འདྲ་ཚང་མ་དགོས་ཀྱི་རེད་ད། དངོས་གནས་དྲང་ཚང་མ་དགོས་ཀྱི་རེད། དངོས་གནས་མེད་ཅེས་དངོས་གནས་ང་ཚོ་བོད་པ་ནས་ནི་ཅིག་ཡིན་ཟེར་ཏེ་མི་གཅིག་གཉིས་ཀྱིས་སྐད་རྒྱག་དུས་སུས་ཅིག་ཡར་བཅུག་རེ་བྱེད་ཀྱི་རེད། ང་ཚོ་ལ་དཔང་ཡིག་དཔང་རྟགས་རྒྱུ་མཚན་ཁུངས་ལུང་དུ་བྱས་པ་ཡོད་པ་ཡིན་ན་ཨ་ནི་མི་ཡིན་གཅིག་ལྟ་སྟངས་ཡིན་པ་ན་ཨོ་ད་འདི་དེ་ག་ཚོད་ཅིག་རེད་མི་འདུག་ད་འདི་ལ་འདི་ཁུངས་འདུག་ལུང་འདུག་རིགས་པ་འདུག་སྒྲུབ་བྱེད་འདུག་རྒྱུ་མཚན་འདུག་གནས་ལུགས་འདུག་ཚང་མ་འདུག་བསམ་དྲན་ན་དེ་ནས་དངོས་གནས་དྲང་གནས་མི་ཚང་མ་གིས་ཅིག་ལྟ་གི་རོ། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་འདྲ་ཡིན་དུས་ད་ཅིག་ལྷག་པར་དུ་ང་ཚོ་སློབ་གྲྭ་ཁག་ནས་སློབ་གྲྭ་ནས་མཛད་སྒོ་རུ་ཚོགས་ཏེ་སློབ་གྲྭ་སོ་སོ་ཁོ་རང་འཛིན་གྲྭ་དང་བཅས་པ་འཛིན་གྲྭ་ཨ་ནི་ཅིག་དཔེར་ན་TCP་རེ་ཅིག་ཚོགས་ཏེ་ཁོ་རང་ཚོ་གི་དངོས་གནས་དྲང་གནས་ཅིག་ཁང་ཚན་ཁང་ཚན་རྒྱལ་དར་སྒྲེང་རྒྱུ་བྱེད་ཀྱི་རེད། དེ་ང་ཚོ་བོད་པ་ཅིག་བོད་པའི་སྤྱི་པ་འདི་ལ་གནོད་ཡ་ཅིག་མ་རེད་ད། དངོས་གནས་རེད། སོ་སོ་ཚོགས་པ་ཚོགས་པ་གི་དངོས་གནས་གྲྭ་ཚང་ཅིག་ཡིན་པ་ཡིན་ན་ཁང་ཚན་སོ་སོ་ལས་རྟགས་དེ་སྟོན་ཡོང་གི་རེད་ཁོ། དེ་ཧང་སང་ཡ་ཅིག་དང་ཅིག་སྡུག་དགོས་ཡ་ཅིག་དང་ང་ཚོ་སྤྱི་ཚོགས་འདི་ལ་གནོད་བྱེད་ཡ་ཅིག་མ་རེད་ད། དེའི་སྐོར་ལ་ཞིབ་པོ་བཤད་འདུག་གི་རྟག་པར་རེ་ཞིག་འདི་ལ་ཅིག་ད་ལྟ་དེ་ལྷག་བསམ་ཟེར་མཁན་དེ་དང་ཅིག་ཅིག་བྱས་ད་ལྟ་འདི་གཉིས་ཡོད་ད་དེ། འདི་ཚོ་ཚང་མ་སྤྱི་བཏང་མ་གཞི་མདོ་ཁམས་ཆུ་བཞི་སྒང་དྲུག་གི་མི་དེ་ཚོ་གིས་འདི་ཚོ་དངོས་གནས་དྲང་གནས་ཅིག་མཁྱེན་པ་དང་གསན་པ་དང་ཧ་གོ་གི་ཅིག་མཁྱེན་མདོག་གི་ཆེད་དུ་ཉིད་ལ་ཡིན། ད་ལྟ་དངོས་གནས་དྲང་གནས་ཅིག་ག་ས་རྒྱ་རོང་ཚ་འདུས་ཟེར་མཁན་ཞིག་འདུག་ཕྱི་ཕྱི་ནང་ཞིག་འདུག་གོ། འོ་དེ་འདྲ་ཅིག་རེད། ནས་རྣམ་པ་ཚོ་ལས་ད་ད་རིང་ནས་ཅིག་ག་སོང་ཉེ་ཆར་སྔོན་ལ་ངས་སྐད་ཆ་ཁ་ཤས་ཨ་རི་ནིའུ་ཡོག་དང་ནིའུ་ཇར་སི་དེ་གོང་ས་མང་པོ་ཅིག་ལ་ཡ་དེ་ཅིག་ད་ཁ་ཤས་ཅིག་དཀའ་ལས་མང་པོ་རྒྱག་ཡ་དེ་ཡང་ཁ་ཤས་ཅིག་གིས་ཁྱབ་བསྒྲགས་དང་སྡུག་ཅག་འདྲ་པོ་བྱས་སོང་བསམ་དྲན་གྱི་ཡོད་ཀྱི་རེད། ངས་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། ཨ་ནི་ཅིག་སྤྱིར་བཏང་ང་ཚོ་ཕ་གི་ལ་ཡོད་མ་རེད། ཅིག་ས་ཆ་དང་ས་གནས་ག་འདྲ་ཡོད་མེད་ཀྱི་ཐོག་ལ་མ་ཤེས་པ་བྱས། ཨ་ནི་ས་ཆ་འདི་ནང་ལ་མི་འདུ་འཛོམས་ག་ཚོད་བྱེད་ཆོག་གི་ཡོད་མེད། ཁྲིམས་འགྲོ་ལུགས་ག་འདྲ་ཡིན་མིན་ང་ཚོ་ཤེས་ཀྱི་མ་རེད། ཨ་ནི་ད་ང་ཚོའི་སེམས་པ་འདི་ལ་དངོས་གནས་ནས་ད་ང་ཚོ་བོད་ཤ་རུས་གདུང་རྒྱུད་ཀྱི་བོད་རིགས་སྤུན་ཟླ་ཚང་མ་དངོས་གནས་རྒན་གཞོན་བར་གསུམ་བཅས་པ་ཚང་མ་ག་འཛམ་གླིང་མནའ་འབྲེལ་རྒྱལ་ཚོགས་ཀྱི་སྟེང་ལ་བསྡད་བྱས་དངོས་གནས་དེ་བོད་རྒྱལ་ཁབ་འདིའི་ཆེད་དུ། མི་རིགས་འདིའི་ཆེད་དུ། རྩ་དོན་འདིའི་ཆེད་དུ། རང་བཙན་འདིའི་ཆེད་དུ་ལ་ཡ་དེ་དངོས་གནས་དེ་ངོ་རྒོལ་བྱས་ཏེ་དངོས་གནས་ཚང་མ་ག་འཛོམས་དགོས་རེད་བསམ་དྲན་སོང་། ཡིན་ན་ཡང་ཅིག་ཕྱེད་ཀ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 ་ཅིག་ཚོགས་སྡོད་དུས་དེ་ག་འདྲ་འདྲ་ཅིག་ཡིན་ན་བསམ། དེ་འདྲའི་གི་ཐོག་ནས་མ་ཅིག་ཨ་ནི་ཞུ་བ་རེད། ཨ་ནི་ག་ཚོད་ངའི་གྲོགས་པོ་ཅིག་གིས་གྲོགས་པོ་སྙིང་ནང་བཞིན་ཅིག་གིས་དེ་འདྲ་མ་རེད། ད་ས་ཆ་དེ་དཔེ་ཆུང་ཆུང་ཞེ་པོ་ཅིག་ཡོད་རེད། ཨ་ནི་ད་འདི་དུས་པར་རྒྱག་འདི་ཆེན་མོ་རེ་མཐོང་ནས་མ་ས་ཆ་ཆུང་ཆུང་ཞིག་མ་ཡོད་མ་རེད། འོ་དེ་འདྲ་ཞུས་སོང་། འོ་དེ་འདྲ་ཅིག་རེད། ནས་ཞུ་སྟངས་མ་ཤེས་པ་དང་མ་ལྟ་བ་དེ་འདྲ་བྱུང་བ་ན་དགོངས་སེལ་ཞུ་ཡ་ཡིན། འོ་དེ་འདྲ་རེད། རྣམ་པ་ཚང་མ་ག་ལ་སྐུ་གཟུགས་བདེ་ཐང་དང་བྱ་བ་ལམ་འགྲོ་ཉི་མའི་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་ལྟ་ཕ་ཡིན་ན་དཀའ་ལས་རྒྱག་རོགས་བྱེད་ཟེར་ཞུ་ཡ་ཡིན། ཚང་མ་ག་ལ་ཐུགས་རྗེ་གཟིགས། དཀའ་ལས་རྒྱག་རོགས་བྱེད་ཟེར་ཞུ་ཡ་ཡིན།